མི་བསད་རྐྱང་རྐྱང་བཏང་བྱས། སྤུ་གུ་ལ་ཕ་མ་གིས་རྦད་དེ་ཚད་ལས་འདས་པའི་གི་བརྩི་འཇོག་བྱས་བྱས། ཁ་ལག་དེ་ཚོ་དམིགས་བསལ་བཟོས་རེད་བ། ཉལ་ས་དེ་ཚོ་དམིགས་བསལ་བཟོས། སྤུ་གུ་ནོར་འཁྲུལ་ཤོར་བ་ཡིན་ནའི་ལམ་སང་བསམ་ཤེས་བྱས་གུ་ཡངས་བཏང་། ཁྱེད་རང་གི་ཁྱིམ་ཚང་ནང་ལ་སྤུ་གུ་དེ་བསད་དགོས་ཤོར་རེད་དེ། མི་གཞན་པ་གི་མིག་ནང་ལ་བསད་དགོས་ཤོར་མ་རེད་ད། མི་གཞན་པས་དེ་མི་བསད་བཏང་གི་མ་རེད་ད། སྤྱི་ཚོགས་ནང་ལོགས་ལ། ཁོར་ཡུག་གཞན་པའི་ནང་ལ་དགེ་རྒན་གྱིས་མི་བསད་བཏང་གི་མ་རེད་ལ། གྲོགས་པོ་གིས་མི་བསད་བཏང་གི་མ་རེད། ཁྱེད་རང་ཁྱིམ་ཚང་ནང་ལ་ཕ་མས་མི་བསད་བཏང་བཏང་དེ་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོས་སྤུ་གུ་ལ་གུས་ཞབས་བྱས། ཚད་ལས་འདས་པའི་གི་བརྩི་འཇོག་ཅིག་བྱས། སོ་སོའི་ཕ་མ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་མ་བྱས་དགོས་དུས་ཙམ་པ་སྤུ་གུ་བསད་མཁན་དེ་ཁོར་ཡུག་དེའི་ནང་ལ་ཕ་མས་ག་རེ་བྱས་པ་དེ་ནང་བཞིན་ཆགས་ཡོང་དུས་ཙམ་པ། རྗེས་མ་སྤུ་གུ་དེ་ཚོས་གིས་ཁོ་རང་འཚར་ལོངས་བྱུང་བའི་གནས་སྐབས་སུ་རང་ཅག་སོ་སོའི་སྤུ་གུ་ལ་ལ་ལ་ཟེར་མཁན་ཅིག་ཆགས། ཕ་མ་ལ་སྣང་བ་གཏོང་གི་མ་རེད། རྒྱུ་འབྲས་ཟེར་དེ་འདི་འདྲས་ཅིག་སྐོར་ར་རྒྱག་གི་རེད། དེ་ཡིན་དུས་ང་ཚོས་སྐབས་རེ་སྐབས་རེ་སྤུ་གུ་ལ་ཐལ་དྲགས་པའི་གི་ནི་བརྩི་འཇོག་མ་བྱེད་པ་བྱས། བྱེད་དགོས་ཡག་གི་བརྩི་འཇོག་ག་རེ་བྱེད་ཟེར་ན། ཕ་མས་སོ་སོ་གསོས་པ་རེད། ཕ་མ་ལ་དཔེ་དངོས་གནས་དྲང་གནས་རྒས་ཡོང་གི་ཡོད་རེད་ད། ཕ་མ་རྒས་ག་རེ་ཡིན་ནའི་ལས་དཔེ་ཅིག་གི་འགྲོ་མ་བདེ་བ་རེད་བ། ཞལ་ལག་ཡིན་ནའི་མཆོད་མི་བདེ་བ་དེ་འདྲས་ཅིག་ཡོང་དུས་ཙམ་པ་དེ་ཚོ་ལ་བསམ་ཤེས་མང་ཙམ་བྱས། དེ་ཚོ་ལ་བརྩི་འཇོག་མང་ཙམ་བྱས་པ་ཡིན་ན། ཁྱེད་རང་རྗེས་མ་སྤུ་གུས་ཁྱེད་རང་ལ་དྲིན་ལན་གསབ་རོགས་བྱས་ན་བསམ་བློ་བཏང་དགོས་མ་རེད། ལས་ཁོ་རང་སྐོར་རྒྱབ་ཡོང་གི་རེད། ཏག་ཏག་སྤུ་གུས་བྱེད་ཀྱི་རེད། ད་སོ་སོས་རྦད་དེ་ཕ་མ་ལ་བརྩི་འཇོག་ཅི་ཡང་མ་བྱས་པ། ཕ་མ་ལ་གུས་ཞབས་མ་བྱས་པ། ཕ་མ་ལ་ཞབས་ཏོག་ཡག་པོ་མ་ཞུས་པ་བྱས། སྤུ་གུས་སོ་སོ་ཚུར་ཞེ་པོ་ཅིག་བྱས་ན་བསམ་བྱས་པ་ཡིན་ན། སྤུ་གུ་ལ་བྱས་མ་དྲག་སྤུ་གུ་གི་འདི་ཆགས་འགྲོ་གི་རེད། ལྟོགས་གྲི་ཆགས། སྤུ་གུ་ཁྱེད་རང་ལས་ཁ་བྲལ། སྤུ་གུ་ཁྱེད་རང་ཁྲིད་ལ་བསྡད་དགའ་པོ་ཅིག་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་གི་བརྩི་འཇོག་ཟེར་དེ་བྱས་ལས་དཔེ་དེ་དཔེ་ཐབས་ལ་མཁས་པོ་ཅིག་བརྩི་འཇོག་མ་འདང་བ་ཡིན་ན་མ་འོངས་པ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། དེ་ཡིན་དུས་ངས་ཞུ་ཡས་དེ་ཡང་ནི་ཁྱེད་རང་ཚོས་གི་གནས་ཚུལ་ཆུང་ཆུང་རེད་མ་དགོངས། དེ་ཚོ་ཡང་རྗེས་མ་ཁྱེད་རང་མི་ཚེ་གཅིག་སྨྱོ་འགྲོ་ཡས་སེམས་མ་སྐྱིད་བཟོ་ཡས་རྒྱུ་ཅིག་ཆགས་ཡོང་གི་རེད། ཁྱེད་རང་གིས་སྤུ་གུ་ལ་ཚད་ལས་འདས་པ་ཅིག་བྱས། རྗེས་མ་ལོ་ཡར་ཡར་སླེབས་དུས་ཙམ་སྤུ་གུ་ཁྱེད་རང་མ་བྱེད་ད། ཁྱེད་རང་དཔེ་སེམས་ནང་ནས་ད་ངས་ཁོ་དེ་འདྲས་ཅིག་གསོ་སྐྱོང་བྱས་པ་ཡིན། ད་ཁོའི་བྱེད་སྟངས་ད་ག་རང་ལ་ང་དཔེ་སྐྱོ་མི་ལང་གི་ད། མི་ཁོ་ར་མཐོང་འདོད་མི་འདུག་ཅེས་མི་ཚེ་གང་ཙམ་མ་སྐྱིད་པ་བྱས་བསྡད་མཁན་མང་པོ་ཆགས་ཡོང་གི་རེད། དེ་ཡིན་དུས་རྒྱུན་ལྡན་གྱི་འཚོ་བའི་ནང་ལ་རེད་བ། ང་ཚོས་བརྩི་འཇོག་གནང་བ་ཡིན་ནའི་ལས་བརྩི་འཇོག་དེ་ཚད་དང་ལྡན་པ་བྱེད། དེ་བྱས་དེ་དཔེ་གལ་ཆེན་པོ། དེ་ངས་དེ་རིང་ཞུ་བའི་ནང་ལོགས་ནས་ཞུ་བའི་གལ་ཆེ་ཅིག་དེ་ཡིན། དེ་ངས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ངས་མང་པོ་མཐོང་ཡོང་གི་འདུག་ད་དེ་གཅིག་གི་སྤུ་གུ་ལ་ཚད་ལས་བརྒལ་བ་བྱས་ཏེ་སྤུ་གུ་རང་ཤི་ཚ་བ་ཆགས། མི་དང་མིའི་བར་ལ་བསྟུན་མཁས་བྱེད་མ་ཤེས་པ་ལམ་སང་གཅིག་གི་མ་དགའ་ཆགས་འགྲོ་མཁན། ཨ་ནི་ཁྱེད་རང་གིས་མི་བསད་བཏང་པ་ཡིན་ནའི་སློབ་གྲྭའི་ནང་ལ་མི་བསད་བཏང་གི་མི་འདུག་ཟེར་གི་འདུག་བ། དགེ་རྒན་གྱིས་རེད་བ། ཨ་ནི་གྲོགས་པོ་གིས་མི་བསད་བཏང་གི་མ་རེད་བ། ཁྱིམ་ཚང་ནང་ལོགས་ལ་ཕ་མ་གཉིས་ཀྱིས་བསད་དགོས་ཤོག་རེད་དེ། སྤྱི་ཚོགས་སྒང་སླེབས་དུས་ཙམ་པ་བསད་དགོས་ཤོག་ཟེར་མཁན་ཡོད་མ་རེད་བ། སྤུ་གུ་ཁ་ཤས་འདྲས་ལབ་གི་འདུག་ནང་ལ་བསྡད་དུས་ཙམ་པ་གཅིག་གིས་བཀྲ་ཤིས་ལགས་དོན་གྲུབ་ལགས་ཟེར་ལབ་རེད་བ། ད་ཁོ་ད་གར་མི་རྒྱུས་མེད་མཁན་གཅིག་གིས་བཀྲ་ཤིས་ཟེར་ལབ་ཡིན་ན་མ་དགོངས་བྱས་མ་སྐྱིད་པ་བྱེད་མཁན་དེ་འདྲས། ད་ཁོ་རང་ལགས་ཟེར་ལབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་དེ་ཚོ་ཡང་དཔེ་གལ་ཆེན་པོ་རེད། དེ་ཚོ་ལ་སྣང་ཆུང་རྩ་བ་ཉིད་ནས་གནང་ཉན་གི་མ་རེད། སློབ་གསོ་ཟེར་མཁན་དེ་འདྲས་ཅིག་གོ་རྟོགས་ཆགས་འགྲོ་བ་རེད། ད་ང་རང་ཚོའི་རྒྱུན་ལྡན་གྱི་རེད་བ། རྒན་བཀུར་གཞོན་སྐྱོང་ཟེར་མཁན་ད་ང་རང་ཚོའི་ཅིག་གི་ང་རང་ཚོའི་རྒྱལ་ཁབ་འདི་ལ་རེད་བ། ཅིག་རྒྱུན་ལྡན་ནས་གསུང་གི་འདུག་བ། ད་ཅིག་གི་ཐུན་མོང་མ་ཡིན་པའི་གི་ཡ་རབས་ཀྱི་རེད་བ། སྲོལ་རྒྱུན་གྱི་འདི་ཡིན། ང་ཚོ་སྤྱི་སྤྱོད་རླངས་འཁོར་ཅིག་ནང་ཞུགས་པ་ཡིན་ནའི་ལས་རྒན་བཀུར་གཞོན་སྐྱོང་བྱེད་ཤོག་ཟེར་རྒྱུན་དུ་གསུང་གི་འདུག་བ། དེ་ཡིན་དུས་གཞོན་པ་སྐྱོང་དུས་ཙམ་པ་གཞོན་པ་ལ་ཚད་ལས་འདས་པའི་བརྩི་འཇོག་བྱས་བྱས་མ་སྐྱོང་། དེ་ལས་རྒན་གོག་སྐྱོང་དགོས་པ་རེད། ད་རྒན་གོག་དཔེ་ཁྱར་ཁྱོར་རེ་ཞལ་ལག་ཡག་པོ་མཆོད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡག་པོ་ཅིག་དཔེ་བརྩི་འཇོག་བྱས་རེད་བ། དེ་འདྲས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་བློས་གཏོང་ལས་ཙི་ལས་ཙི་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་རེད་བ། ད་ཕར་ཚུར་ཅིག་གི་ང་བློས་གཏོང་ལས་ཙི་མ་བྱས་པ་ཡིན་ན་ང་རང་ཚོ་གི་གྲུབ་འབྲས་དེ་ཐོབ་ཀྱི་ཡོད་མ་རེད་བ། དེ་ང་ཚོ་སེམས་ཁམས་ང་ཚོ་མི་དང་མིའི་བར་ལ་རྒྱུན་ལྡན་སོ་སོ་རྩ་བ་ཉིད་ནས་བློས་མ་བཏང་པ་ཡིན་ན། འགྲོ་སོང་ཅི་ཡང་མ་བཏང་པ་ཡིན་ན་ལྷ་སྐུ་ཆེན་པོ་ཅིག་བཞེངས་ཐུབ་ཀྱི་མ་རེད་ཟེར། ང་རང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད་བ། རྒྱུན་ལྡན་མི་དང་མིའི་བར་ལ་གྲོགས་པོ་དང་གྲོགས་པོའི་བར་ལ་ཐ་ན་ཁ་ལག་ཅིག་ཟ་ག་ཕྱིན་པ་ཡིན་ནའི་ལས་ང་ཚོ་ལུང་པར་ལོས་ཟེར་ངས་སྦྱིན་བདག་བྱེད་ཀྱིན་ངས་སྦྱིན་བདག་བྱེད་ཀྱིན་ཟེར་བྱས་དེ་འདྲས་ཀྱི་ང་ང་ཤུ་ཤུ་བྱེད་མཁན་ཅིག་ཡོད་དུས་ཁ་ཅིག་གིས་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་ཡོད་མ་རེད་བ། དེ་དེ་རིང་དེ་འདྲས་ང་རང་ཚོ་རེད་བ། ཕྱི་རྒྱལ་ལུང་པ་འདྲ་ཅིག་ཡིན་ན་སོ་སོའི་འགྲོ་སོང་སོ་སོས་བཏང་ཡོང་གི་འདུག་བ། དེ་ཚོ་བསམ་བློ་ཅིག་བཏོན་དུས་དེ་ཡག་པོ་ཞེ་པོ་རེད་ཤག་བསམ་གྱི་འདུག་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། གྲོགས་པོ་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། ཟ་ཁང་ནང་ལ་ཁ་ལག་འདྲ་ཟ་ག་ཕྱིན་པ་ཡིན་ན་སོ་སོའི་འགྲོ་སོང་དེ་སོ་སོས་བཏང་པ་ཡིན་ན། མཉམ་དུ་རྒྱུན་རིང་པོ་འགྲོ་ཐུབ་ཀྱི་རེད་བ། ད་ཁ་ཅིག་གིས་ཕར་ཕྱོགས་དེ་རྐྱང་རྐྱང་བསྟན། སོ་སོའི་རྩ་བ་ཉིད་ནས་བློས་གཏོང་མ་བྱེད་པ་བྱས། དེ་འདྲའི་གི་དྲན་བྱེད་དུས་ཙམ་པ་གཞུག་གུ་ཕར་ཚུར་ནི་གྲོགས་པོ་ནང་ཚང་ཡིན་ནའི་རེད་བ། ཁྱིམ་ཚང་ཡིན་ནའི་རེད། གང་ཅི་དེ་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་ང་རང་ཚོ་གི་བློས་གཏོང་ཟེར་མཁན་དེ་ཚོ་ལས་བློས་གཏོང་ཟེར་མཁན་དེ་སོ་སོ་སྲོག་བློས་གཏོང་ཟེར་གོ་མ་རེད་ད། རྒྱུན་ལྡན་གྱི་འཚོ་བའི་ནང་ལ་ང་རང་ཚོ་གི་ཅིག་གི་དགོས་པའི་ཕྱོགས་སུ་བློས་གཏོང་བྱེད་དགོས་ཀྱི་རེད། ད་བཟའ་ཚང་བར་ལ་ཡིན་ནའི་རེད། དགའ་རོགས་བར་ལ་ཡིན་ནའི་རེད། སྐབས་རེ་སྐབས་རེ་སོ་སོ་གི་བློས་གཏོང་ལས་ཙི་བྱེད་དགོས་ཀྱི་རེད། དེ་ཡིན་དུས་སོ་སོས་ཕར་བློས་གཏོང་བྱས་ད་ཕར་ཕྱོགས་ཀྱིས་ལས་ལས་བློས་གཏོང་བྱེད་སྲིད་ཀྱི་རེད། གལ་སྲིད་བློས་གཏོང་མ་བྱས་ནས་གལ་ཡོད་མ་རེད། སོ་སོའི་ངོས་ནས་ཕར་བསམ་པ་རྣམ་དག་ཅིག་བྱས་ད་དེ་ལ་དཔག་པའི་འབྲས་བུ་ཅིག་སྨིན་ཡོང་གི་རེད། དེ་ཡང་བློས་གཏོང་བྱེད་མ་ཤེས་པ་ཡིན་ན། ཨ་ནི་རྦད་དེ་སོ་སོ་གཅིག་པུ་པའི་དམ་ཡས་བསམ་བློ་བཏང་བསྡད་པ་ཡིན་ན་སེམས་ཁམས་ན་ཚ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲས་ཀྱི་ན་ཚ་ཆེ་དུས་ཙམ་པ་བློས་གཏོང་དེ་གི་ན་ཚ་དེ་གྲོལ་འགྲོ་གི་རེད་བ། དེ་ཡིན་དུས་དེ་ཚོ་དགོངས་པ་བཞེས་འགྲོ་གི་རེད། དགོངས་པ་བཞེས་ཡ་དེ་དཔེ་གལ་ཆེན་པོ་རེད། བསྟུན་མཁས་བྱེད་ཡ་དེ་ད་ང་ཚོ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་འགྲོ་བ་མི་ཟེར་མཁན་དེ་གི་ཁོར་ཡུག་དེའི་ནང་ལ་ད་ཅིག་འཚོ་བ་སྐྱེལ་བའི་གནས་སྐབས་སུ་ང་ཚོ་སྤྱིར་བཏང་བྱས་ནས་མཉམ་རུབ་ཀྱི་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་དོ། སོ་སོ་གཅིག་པུ་འཚོ་བ་སྐྱེལ་བསྡད་མཁན་ཅིག་མི་འདུག་བ། སྤྱིར་བཏང་ནས་འབྲུ་རིགས་འདྲ་ཅིག་བཏབ་ཡིན་ནའི་རེད། རེད་བ། ཞིང་ལས་འདྲ་ཅིག་བྱས་པ་ཡིན་ནའི་རེད། འབྲོག་ལས་འདྲ་ཅིག་བྱས་པ་ཡིན་ནའི་འདྲ། ཚོང་ལས་འདྲ་ཅིག་བྱས་པ་ཡིན་ནའི་འདྲ། ང་རང་ཚོ་མཉམ་རུབ་བྱས་ཅིག་ཁོར་ཡུག་སྤྱི་ཚོགས་ཀྱི་ནང་ལ་འཚོ་བ་སྐྱེལ་བསྡད་དུས་ཙམ་པ་སྤྱི་ཚོགས་དེའི་ནང་ལ་མི་དང་མིའི་བར་ལ་བསྟུན་མཁས་བྱས་ཏེ་དཔེ་གལ་ཆེན་པོ་རེད། སྐད་ཆ་བཤད་ཡས་ཡིན་ན་རེད། བྱ་བ་སྒྲུབ་དུས་ཡིན་ནའི་རེད། རྣམ་འགྱུར་བསྟན་ཡས་ཡིན་ནའི་རེད། དེ་ཚོ་བསྟུན་མཁས་བྱེད་མ་ཤེས་པ་ཡིན་ན་སོ་སོ་སེམས་མ་སྐྱིད་པ་ཆགས་འགྲོ་གི་རེད་པ། བསྟུན་མཁས་བྱེད་ཤེས་པ་ཡིན་ན་སོ་སོ་སེམས་པ་སྐྱིད་པོ་ལས་ཡོང་གི་རེད་པ། ང་ཚོ་སྐབས་རེ་སྐབས་རེ་ང་རང་ཚོ་བོད་པའི་གི་གཏམ་དཔེ་དེ་ཚོ་དཔེ་གཏིང་ཟབ་པོ་དེ་འདྲ་ཡོད་རེད། ཁོར་ཡུག་ནང་ལ་རྔ་ལ་དཔག་པའི་འཆམ་རྒྱག་ཤེས་དགོས་རེད་ཟེར་ཡས་ཟེར་དུས་དེ་ཅི་འདུག་གོ། དེ་ཚོ་རྡོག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 ་འདྲ་ཅིག་བསྟུན་མཁས་བྱེད་ཤེས་པ་དགོས་རེད། ཁོར་ཡུག་དེ་ལ་འཚམ་པ་བྱེད་ཅིག་ལས་ཀ་ཅིག་བྱེད་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། དེ་བྱེད་ཤེས་སོང་ན་སེམས་པ་སྐྱིད་པོ་ཡོང་གི་རེད། དེ་བྱས། བསྟུན་མཁས་བྱེད་ཡས་ཅིག་ཨ་ནི་བསམ་ཤེས་བྱེད་ཡས་དེ་རེད་བ། ང་ཚོས་བསམ་ཤེས་བྱེད་ཀྱི་མི་འདུག་བ། ང་ཟེར་མཁན་གྱི་བསམ་བློ་དེ་བཏང་། ཕར་ཕྱོགས་དེ་ལ་གལ་སྲིད་ང་གཉིས་གཉིས་བརྗེ་པོ་བརྒྱབ་པ་ཡིན་ན། རང་བསྡད་ས་ལ་མི་བཞག་མི་བསྡད་ས་ལ་རང་བསྡད་བྱས་བསམ་བློ་གཏོང་ཟེར་མཁན་གྱི་ང་རང་ཚོ་གི་རྒན་གྲས་དེ་ཚོས་ང་ཚོ་སློབ་གསོ་རྒྱག་གི་འདུག་བ། དེ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས། ད་སློབ་གསོ་དེ་ཚོ་སེམས་ལ་འཇགས་པ་ཡིན་ན། ང་རང་ཚོ་སེམས་མ་སྐྱིད་པའི་དཀའ་ངལ་མང་པོ་ཅིག་སེལ་འགྲོ་གི་རེད། དང་པོ་ང་ཚོ་ག་དུས་ཡིན་ནའི་ལས་ང་རང་གཅིག་པུ་བསྡད་ཀྱི་ཡིན་ཟེར་བ་ད་རྐུབ་བཀྱག་དེ་སྒང་ལ། ནམ་ཡིན་ཡང་སུ་གཅིག་ལ་སླེབས་ཀྱི་མེད་ཟེར་ད་རྐུབ་བཀྱག་དེ། དེ་ཡིན་དུས་སྐབས་རེ་སྐབས་རེ་རེད་བ། སོ་སོ་དང་མི་ཕར་ཕྱོགས་དེ་ཡིན་གྱི་རེད་བ། གཉིས་ཀ་བརྗེ་པོ་བརྒྱབ་བྱས། རང་མཐོ་ས་ལ་བསྡད་ཡོད་ནས་དམའ་ས་ལ་བབས་བཞིན་པ། རེད་བ། དེ་འདྲའི་གི་ཕན་ཚུན་གྱི་དཔེ་ག་རེ་ཟེར་ན། སྐབས་རེ་སྐབས་རེ་པར་རྒྱག་མཁན་མཁས་པ་དེ་ཚོ་གིས་ག་འདྲས་རྒྱག་གི་འདུག་ག་ང་རང་ཚོ་གི་དཔེ་པར་རྒྱག་པའི་གནས་སྐབས་སུ་རེད་བ། སྐབས་རེ་སྐབས་རེ་ཡར་ལངས་བྱས་རྒྱག་ཡ་ལ་སོགས། སྐབས་རེ་སྐབས་རེ་ཉལ་བྱས་རྒྱག་ཡ་ལ་སོགས། སྐབས་རེ་སྐབས་རེ་རྟ་རྒྱུག་ལབ་བྱས་རྒྱག་བྱས་དེ་ཚོ་ཁོ་ག་རེ་བྱེད་དགོས་རེད། ཁོ་ཐབས་ལམ་ཅིག་འཚོལ་ག་འགྲོ་དགོས་རེད་བ། རེད་མ་རེད། པར་རྒྱག་མཁས་པོ་བྱེད་མཁན་ཅིག་གིས་དེ་ནི་གཟུགས་པོའི་ཁ་ནས་ཞེ་པོ་བྱེད་ཀྱི་འདུག་བ། ད་ང་ཚོ་ཕར་དེ་གར་བལྟས་པ་ནི་གད་མོ་ཤོར་ཡ་འདྲ་བོ་དེ་འདྲ་རེད་བ། ཁོ་གི་པར་དེ་རྒྱབ་པའི་གནས་སྐབས་སུ་དེ་ཚོ་ག་རེ་བྱེད་དགོས་རེད། ཁོ་གི་འཚོལ་ག་འགྲོ་དགོས་རེད་བ་ད། བསམ་ཤེས་བྱས་བྱས་སོ་སོ་པི་ཏི་ད་འཚམ་པའི་གི་ཁོར་ཡུག་ཅིག་འཚོལ་ག་འགྲོ་དགོས་རེད་བ། དེ་ཡིན་དུས་ང་ཚོས་གི་རྒྱུན་ལྡན་མི་དང་མིའི་བར་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་རེད། པར་རྒྱག་མཁས་པོ་གཅིག་གིས་པར་ཆས་ལག་པར་འཁྱེར་བྱས་པར་རྒྱག་དུས་ཙམ་པ་ཁོར་ཡུག་ག་འདྲས་ཅིག་བསྡམས་བྱས་བྱས་ག་བ་ག་སར་ཕྱིན་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོས་ཀྱང་ཨ་ནི་དེ་འདྲ་བོའི་གི་མི་གཞན་པའི་གི་གནས་བབ་ལ་ཡང་བསམ་ཤེས་དེ་འདྲས་ཅིག་བྱེད་ཤེས་པ་ཡིན་ན། ང་རང་ཚོ་སེམས་ཁམས་ཀྱི་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ལས་བྲལ་འགྲོ་གི་ཡིན་པ་བརྒྱ་ཆ་100་ཡིད་ཆེས་ཡོད་ང་ལ། དེ་ཡིན་དུས་ང་རང་ཚོས་གི་དེ་འདྲས་བྱེད་དེ་ཡང་གལ་ཆེན་པོ་རེད། དེ་ནས་ང་རང་ཚོ་གི་ལམ་དབུ་མ་ཟེར་མཁན་དེ་ལ་འགྲོ་ཡ་དེ་ངས་རྒྱུན་ལྡན་ནས།